ད་དེ་རིང་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་དུས་བཟང་ཁྱད་པར་ཅན་འདི་ལ་ཨ་ནི་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་གཙོས་པའི་དགེ་འདུན་འདུས་པ་རྒྱ་མཚོ། ཨ་ནི་དད་ལྡན་སྦྱིན་བདག་རྣམ་པ། སེར་སྐྱ་མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་ལ་ཐོག་མར་ཨ་ནི་ད་ང་ཚོའི་བོད་གངས་ཅན་གྱི་ལོ་རྒྱུས་ནང་ལ་གསལ་བ་ནང་བཞིན། ཆོ་འཕྲུལ་སྨོན་ལམ་ཆེན་མོ་འདིའི་ནང་ལ་ཨ་ནི་གྲྭ་ས་སེ་འབྲས་དགེ་གསུམ་གཙོ་བོར་བྱས་པའི་ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་ཨ་ནི་གཞུང་བཀའ་པོད་ལྔ་ལ་བསླབ་པ་མཐར་དམ་བཅའ་བཞག་ཚུལ་ལོ་རྒྱུས། དེ་རིང་འདི་ཨ་ནི་གྲྭ་ཚང་འདི་ཨ་ནི་དགེ་འདུན་པ་དགེ་བཤེས་གཉེན་ཁག་ཅིག་ཨ་ནི་ག་རེ་ཟེར་དགོས་ད། ཟླ་ནས་ཟླ། ལོ་ནས་ལོ་བསྟུད་ནས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་དེ་ཨ་ནི་གཞུང་བཀའ་པོད་ལྔ་ལ་བསླབ་པ་སློབ་གཉེར་གནང་ནས་ཨ་ནི་བསླབ་པ་མཐར་སོན་པའི་དམ་བཅའ་བཞག་ཡ་ད་དུས་ཚོད་ཁྱད་པར་ཅན་དེ་འདྲ་ཞིག་ཐུག་བསྡད་ཡོད་རེད། དེ་ཚང་མའི་ཐུགས་ལ་ཨ་ནི་ཟེར་བ་ནང་བཞིན་དེ་འདྲ་ཅིག་རེད། ཨ་ནི་ག་རེ་ཟེར་དགོས་ད་ཁོ་རང་ཚོ་ཡིན་པ་ཡིན་ན་ཨ་ནི་དགོན་སྡེ་གྲྭ་ཚང་འདི་ཕྱི་སྒོ་ལ་ཞུགས་ནས་ཨ་ནི་ག་རེ་ཟེར་དགོས་ད་རང་རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་མིག་འབྲས་བཞིན་དུ་སྲུང་བ་གཞིར་བཞག་པའི་སྟེང་ནས་ཨ་ནི་མགོན་དགེ་བའི་བཤེས་གཉེན་གནང་ཡ་དེ་ཨ་ནི་ཁྱེད་ད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་འདི་མཚན་ཐོ་གོ་རིམ་ནང་བཞིན་དུ་ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་ཕྱག་རྟགས་བཞག་གི་ཕེབས་རོགས་གནང་། ད་ཁོང་ཚོ་ཨ་ནི་ག་རེ་ཟེར་དགོས་ད་ད་ལྟ་གི་ད་ཨ་ནི་སྨོན་ལམ་གྱི་དམ་བཅའ་ཆེན་མོ་དགེ་བཤེས་དམ་བཅའ་ཆེན་མོ་འདི་ཨ་ནི་དགོན་སྡེ་གྲྭ་ཚང་འདི་ལ་མཚོན་ན་རིམ་པ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ཨ་ནི་ད་ལྟའི་མང་ཚོགས་མང་ཆེ་བ་ཞིག་གིས་གསན་གྱི་རེད། ལོ་སྔོན་མ་ལ་ཨ་ནི་ད་ཐེངས་དང་པོ་དེ་ཆགས་ཡོད་རེད། ཨ་ནི་ལོ་སྔོན་མ་ལ་ཨ་ནི་དགེ་བཤེས་དམ་བཅའ་གནང་མཁན་ཨ་ནི་དགེ་བཤེས་གཉེན་རྣམ་པ་དྲུག་བྱུང་ཡོད་རེད། ཨ་ནི་ད་ལོ་ཡིན་ན་ཨ་ནི་ག་རེ་ཟེར་དགོས་ལྟར་དགེ་བཤེས་གཉེན་ཁོང་རྣམ་པ་རྣམ་པ་བཞི་བྱུང་ཡོད་རེད། ཁོང་ཚོ་ཨ་ནི་ག་རེ་ཟེར་དགོས་ལྟར་དགེ་བཤེས་དམ་པ་ཆོས་འཕེལ། དགེ་བཤེས་དམ་པ་བྱམས་འཕེལ། དགེ་བཤེས་དམ་པ་བློ་བཟང་། དགེ་བཤེས་དམ་པ་ཡོན་ཏན། ཁོང་རྣམ་པ་ཚོ་རེད། དེ་ཡིན་དུས་ཚང་མ་ལ་ཨ་ནི་དུས་ཆེན་ཁྱད་པར་ཅན་འདི་དང་འབྲེལ་ནས་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་ཁོང་རྣམ་པ་ལ་ཨ་ནི་ཕྱག་རྟགས་བསླབ་པ་མཐར་སོན་པའི་གཞུང་བཀའ་པོད་ལྔ་ལ་བསླབ་པ་མཐར་སོན་པའི་ཕྱག་རྟགས་ཨ་ནི་འབུལ་བཞེས་གནང་རྒྱུ་ཡིན་པས་ཨ་ནི་ཚང་མ་མཚན་ཐོ་ནང་བཞིན་ཕེབས་རོགས་གནང་ཞུ་ཡ་ཡིན། ད་བཞི་ད་ཐོན་པ་རེད། ད་དེ་ད་ཨས་པ་ཀས་དགེ་བཤེས་ཀྱི་ལག་ཁྱེར་དེ་ཕར་ཕུལ་གྱི་ཡོད་མ་རེད། ད་གཅིག་མཚུངས་རེད། ད་གདན་ས་ནང་སློབ་གཉེར་ག་འདྲས་གནང་གི་འདུག་འོ་དེ་གཅིག་མཚུངས་བྱས་བྱས་ད་ལོ་མང་པོ་ཅིག་དཀའ་ལས་བརྒྱབ་པ་རེད། ཨ་ནི་ཁོ་རང་ཚོས་དེ་གྲྭ་ཚང་ནང་ཕར་བཞུགས་བརྟན་པོ་བྱས་སྤྱོད་ལམ་ཡག་པོ་གནང་། འོ་གང་ཅིའི་ཐོག་ནས་ད་ཧུར་ཐག་པར་ཐག་གནང་བྱས་ད་སྟེས་དབང་གིས་ད་ནི་ག་རེ་ཟེར་དགོས་རེད། ད་ངས་འདི་ནས་ཕར་བསྐུལ་བ་ནང་བཞིན་བྱས་ཨ་ནི་ང་ཚོའི་དབྱར་གནས་ཟླ་བ་གསུམ་ཆ་ཚང་ཕར་བཞུགས་ཀྱི་ཡོད་རེད། ད་2021ནས་བཟུང་སྟེ་ཏོག་དབྱིབས་རྐྱེན་གྱིས་རེད། དེ་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་དེ་ཉམས་གསོ་ཁྱོན་ནས་གནང་ཐུབ་མ་སོང་བ། ཨ་ནི་རྒན་རྒན་པ་དང་ང་ཚོའི་རྒན་རིན་པོ་ཆེ་ཁོང་ཚོ་གི་ལོ་རྒྱུས་དེ་གསུང་གི་ཡོད། དེ་ག་ཡེ་དེ་ང་ཚོ་ཞེ་དྲག་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད། ནི་ཅིག་ཟླ་བ་གསུམ་ཆ་ཚང་མ་བཞུགས་པ་ཡིན་ཙང་གློ་བུར་ག་ཡེ་ཚོགས་ཀྱི་ག་ཡེ་ཟེར་ཡར་འཐེན་མར་འཐེན་བྱས་ང་ཡོད་དེ་ད་ང་རྒྱུས་ཡོད་རེད་བ། རྒན་རིན་པོ་ཆེ་གི་ག་ཡེ་སྐོར་ག་འདྲས་རེད་འདུག་ག་འདྲས་རེད་འདུག་འདུག་བ་ན་ཅིག་བལྟ་ཤོག་ཟེར་འོ་དེ་འདྲས་བཀའ་གནང་བྱས། འོ་ད་དེ་ཏོག་ཙམ་སྟབས་བདེ་གི་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་ཡང་ད་དཔེ་ཐུགས་ཁུར་ཆེན་པོ་གནང་བྱས་ང་ཚོ་དེ་གདན་ས་གི་དེ་དབྱར་དེ་ག་རེ་རེད་ཟེར་འོ་ད་དེ་འདྲས་བྱས་བཀའ་ཁ་ཤས་ཅིག་ཕེབས་ཡོད་ས་རེད། རེད་བ། རེ་འགའ་བཀའ་ཕེབས་བྱས་སྐུལ་མ་ཐེངས་འགའ་བྱུང་ཡོད་ས་རེད། ཡིན་ནའི་ད་ལྟ་བར་དུ་ཉམས་གསོ་མ་བྱུང་བ་རེད། ངས་འདི་ག་རེ་ཟེར་ན་ཅིག་རྒྱལ་བའི་སྐུ་ནས་ལངས་བྱས་ནི་ངས་བརྒྱུད་སྐུལ་ཞུ་གི་ཡོད། ང་དེ་རྒྱུས་ཡོད་རེད་བ། དགེ་ཆོས་འཕེལ་སོགས་པ་ད་མང་ཆེ་ཤོས་ཧ་གོ་གི་རེད། དེ་ནི་ཁོ་ ཁོ་རང་དེའི་ཕྱག་ལས་གནང་དུས་ལ་ང་རྒྱུག་པ་ནས་ཡོང་དུས་ག་ལ་ཡིན་གཅིག་མིན་གཅིག་དབྱར་ཟླ་བ་3་བཞེས་དགོས་ཀྱི་འདུག་ཟེར་ནས་ད་ང་ཚར་འགྲོ་ཡོད་རེད། ར་ལས་གནས་ཚར་འགྲོ་ཡོད་རེད། དེ་བྱས་ཡིན་དུས་ལ་ཉམས་གསོ་བྱུང་མ་སོང་། ཚར་གཉིས་ཁོ་རང་གིས་སྐུལ་མ་བྱས་བྱས་ད་ཡང་ད་ཆ་བཀའ་མོལ་འགྲོ་གི་དགོས་ཀྱི་མི་འདུག་ཨ། ཨོ་གང་ལྟར་2021་ནས་བཟུང་སྟེ་ང་ཚོ་དབྱར་ཟླ་བ་3་ཆ་ཚང་ད་རྗེ་རིན་པོ་ཆེ་ད་བཀའ་སྲོལ་ཐུན་མོང་མ་ཡིན་པ། ཤེས་རིག་ཉན་ཐོས་གྱིས་བྱེད་ཅིང་ནང་ནས་འདུས་པ་ལ་རབ་དགའ་གསུང་བ་ནང་བཞིན་གདམས་ངག་གི་གནད་ཆེན་པོ་ད་མགོན་པོ་ཀླུ་སྒྲུབ་ནས་བཟུང་སྟེ་དེ་འདྲ་ཅིག་གནང་ཡོད་རེད། ཨོ་ད་དེ་བྱས་བྱས་ཨེ་ནས། ཆ་ཚང་བཞུགས། ད་བཞུགས་པ་མ་ཟད་ཨེ་ད་ཉིད་ཁོ་རང་ཚོ་དགེ་བཤེས་ཐོན་མཁན་ཁ་ཤས་བྱུང་བ་རེད། ཁོ་ཚོས་སོ་ཐར་གྱི་མདོ་རྒྱས་པ་ཆ་ཚང་གསུངས་པ་རེད། ཆ་ཚང་ཁ་ཤས་ད་ཚར་བཞི། དབྱར་གྱི་ནང་དུ་མདོ་རྒྱས་པ་ཆ་ཚང་ཞིག་ད་ལོ་ཨེ་ནི་ཁོ་རང་ཚོ་ཡང་ཁོ་ཚོ་རྒན་པ་གསུམ་གྱིས་ཧུར་ཐག་ཕར་ཐག་བྱས་བྱས་ཟིན་བྱས་མགར་རུ་གུར་གུར་ལ་ཤོག་གྲངས་30་ཙམ་ཡོད་རེད། འོ་ད་བློ་ཐོག་ནས་ཕར་གསུང་དགོས་ཀྱི་ཡོད་རེད། ཁྲིམས་153་རེད་བ། ད་ངས་ད་དགེ་བསྐོས་ཞུ་གི་ཡོད་རེད་ད་རེད་བ། ཅི་ཡང་ཅིག་ཞུ་དགོས་ཡོད་དེ་ག་རེ་གནད་དོན་ག་འདྲ་ཞིག་ཡིན་མིན་ཞུ་དགོས་ཀྱི་ཡོད་རེད་བ། ཨོ་དེ་ཡིན་ཙང་ཁོ་ཚོ་ཤོག་གྲངས་30་ཙམ་བློ་འཛིན་གནང་བྱས་ཟླ་བ་མང་པོ་ཅིག་དཀའ་ལས་བརྒྱབ་བྱས་ཡག་པོ་ཞེ་དྲག་གསུངས་སོང་། ཨེ་ནི་ཕ་ཡི་སོ་ཐར་གྱི་མདོ་རྒྱས་པ་རེད་བ། ཕ་ཡི་སོ་ཐར་གྱི་མདོ་རྒྱས་པ་ཡིན་འདུག་ལ་དེ་ལ་ཨེ་ནི་ག་རེ་ཟེར་དགོས་རེད། བམ་པོ་གཉིས་ཡོད་རེད། ཤོ་ལོ་ཀ་300་300་ཅན་གྱི་བམ་པོ་གཉིས་ཡོད། ད་ཤོ་ལོ་ཀ་600་རེད་བ། མ་ཡི་སོ་ཐར་གྱི་མདོ་རྒྱས་པ་ཡིན་ན་བམ་པོ་གསུམ་རེད་བ། ཤོ་ལོ་ཀ་ད་900་ཡོད་རེད། ད་དེ་དབྱར་ན་ཡིན་གཅིག་མིན་གཅིག་གསུང་དགོས་ཀྱི་ཡོད་རེད་བ། དབྱར་ན་ཡིན་གཅིག་མིན་གཅིག་ཕ་ཡི་སོ་ཐར་གྱི་མདོ་རྒྱས་པ་དེ་ངེས་པར་དུ་གསུང་དགོས་ཀྱི་ཡོད་རེད། ཨོ་ད་དེ་འདྲའི་བྱས་བྱས་ཁོ་རང་ཚོ་ཧུར་ཐག་ཕར་ཐག་གནང་སོང་། ཨོ་ད་ལོ་རྗེས་མ་ཡང་ད་དགེ་བཤེས་ཐོན་མཁན་ཞིག་ཡང་ཅིག་ལག་ཁྱེར་དེ་འདྲའི་བཞེས་ཡས་ཀྱི་འདོད་པ་དེ་འདྲ་ཡོད་ན་ངེས་པར་དུ་སོ་ཐར་གྱི་མདོ་རྒྱས་པ་གསུང་དགོས་ཡོད་ད་རེད་བ། ཨོ་ད་དེ་ཡིན། ཨེ་ཁོ་རང་ཚོ་དེ་གནང་ས་རེད། ཨེ་ནི་ཚང་མ་ལ་ད་ལྟ་ཨོ་ད་ད་རེས་དགེ་བཤེས་ཐོན་པ་དེ་གི་དེ་ལ་ཨེ་ནི་བཀྲ་ཤིས་བདེ་ལེགས་ར་འཚམས་འདྲི་ཞུ་ཡ་བྱས། ཨེ་ནི་དེ་རིང་ཚེས་པ་15་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་དུས་ཚིགས་ཁྱད་པར་ཅན། ད་གྲྭ་པ་གྲྭ་རྐྱང་རེད། གྲྭ་པ་གྲྭ་རྐྱང་ལ་གཞན་པ་གང་ཡོད་མ་རེད། སྒྲུབ་པའི་མཆོད་པ། ཨ་ད་བསམ་བློ་བཏང་བྱས་རྒྱལ་བ་སྲས་དང་བཅས་པ་འཇམ་མགོན་བླ་མ་ཡབ་སྲས་ཨ་ད་ཁོང་རྣམ་ཚོ་ཐུགས་དགྱེས་པའི་མཆོད་པ་ཡིན་བསམ་བྱས། ཨོ་ད་འདི་གི་དེ་དེ་རིང་དུས་ཚིགས་ཁྱད་པར་ཅན་དང་འབྲེལ་བ་ཡིན་ཙང་ཨེ་ནི་པའི་ཕུལ་དགོས་ཡའི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། དེ་འདྲའི་དུས་ཚིགས་ཡང་ནས་ཡང་དུ་ཡོང་ཡ་ཡོད་མ་རེད། རེད་བ། ལོ་གཅིག་ན་དེ་འདྲའི་པའི་དུས་ཚིགས་དེ་འདྲའི་པ་ཁྱད་པར་ཅན་དེ་འདྲའི་དཔེ་ཁག་པོ་རེད། ཨོ་ད་དེ་ཡིན་ཙང་ཆེད་མངགས་ཀྱིས་ཨེ་ནི་པའི་དེ་འདྲའི་ཞིག་པ་ལག་ཁྱེར་ཕུལ་དགོས་ཡའི་རྒྱུ་མཚན་གཅིག་དེ་ཡིན། ཨོ་དེ་ལུགས་དགོངས་པ་འཇགས་རོགས་གནང་། དང་པོ། ཡབ་ངག་དབང་རྡོ་རྗེ། སྲས་དགེ་སྦྱོང་བསྟན་པ་ཆོས་འཕེལ། ཨོ་ད་ཁོང་རེད། དང་པོ་ཁོང་ཕེབས་ན། ཡབ་བཀྲ་ཤིས་ཕུན་ཚོགས། སྲས་དགེ་སྦྱོང་བསྟན་པ་བྱམས་འཕེལ། ཡབ་བསོད་ནམས་ཀུན་བཟང་བླ་མ། སྲས་དགེ་སྦྱོང་བསྟན་པ་བློ་བཟང་། ཡབ་བཀྲ་ཤིས་ཕུན་ཚོགས། སྲས་དགེ་སྦྱོང་བསྟན་པ་ཡོན་ཏན། ལོ། རྒྱལ་བ་ཀུན་གྱི་ལོ། བསྟན་པ་རྒྱ་མཚོ་ཀུན་ལ་རྗེས་སུ་བཟུང་བའི་རྒྱལ་བ་ཡི། ཨ་ནི་ག་རེ་ཟེར་དགོས་ད་ཆོ་འཕྲུལ་གྱི་མཛད་པ་ཆེན་མོ་ཆོ་འཕྲུལ་དུས་ཆེན། ཨ་ནི་ཟླ་བ་བཞི་པ་ལ་ཆོས་འཁོར་དུས་ཆེན། སངས་རྒྱས་པའི་དུས་ཆེན། ཨ་ནི་ཟླ་བ་དྲུག་པ་ལ་ཆོས་འཁོར་དུས་ཆེན། ཨ་ནི་ཟླ་བ་དགུ་པ་ལ་ལྷ་བབས་དུས་ཆེན། འོ་དེ་འདྲ་ཅིག་གསུང་གི་འདུག་བ། འོ་དེའི་ནང་ལོགས་ཀྱི་ཨ་ནི་ག་རེ་ཟེར་དགོས་ད་ར་ཅུང་བྱ་བ་ད་དེ་འདྲ་ཅིག་རེད། དེའི་རྒྱུ་མཚན་དེ་ཨ་ནི་ག་རེ་རེད་ལབ་ན། ད་བཅོམ་ལྡན་འདས་དགུང་ལོ་36་ལ་སངས་རྒྱས་པ་ཡིན་ན། དེ་ནས་བརྩིས་པའི་ཨ་ནི་76་བརྩིས་ན་ཕལ་ཆེར་ལོ་20་ལྷག་ཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ག་རེ་ཟེར་དགོས། ཐོག་མར་ཡུལ་ཝཱ་ར་ཎ་སི་ལ་བདེན་པ་བཞིའི་ཆོས་འཁོར་བསྐོར། ཨ་ནི་དེའི་རྗེས་ལ་བྱ་རྒོད་ཕུང་པོའི་རི་ལ་ཨ་ནི་ཤེར་ཕྱིན་གྱི་མདོ་ལ་སོགས་པ་ཟབ་རྒྱས་ཀྱི་ཆོས་ཀྱི་འཁོར་ལོ་མང་པོ་བསྐོར་ནས་ད་ཕལ་ཆེར་ལོ་20་ལྷག་ཙམ་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་དགོས་ད་ར་ད་གདུལ་བྱ་ཟེར་ན་རེད། སློབ་མ་ཟེར་ན་རེད། དེ་ཚོ་གྲངས་མེད་པ། ཨ་ནི་ག་རེ་ཟེར་དགོས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་པ་དགྲ་བཅོམ་པ་ལ་སོགས་པ། ཨ་ནི་ག་རེ་ཟེར་དགོས་འབྲས་གནས་བཞིའི་འབྲས་བུ་ཐོབ་པ་ལ་སོགས་པ་ད་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་བྱུང་བ་རེད། དེ་བྱས་ཙང་ཨ་ནི་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་ཟེར། ཨ་ནི་ག་རེ་ཟེར་དགོས་ད་ང་ཚོ་ཧ་ལམ་མ་སོང་ན་མཚན་སྙན་གྲགས་ཆེན་པོ་ཆགས། གདུལ་བྱ་ཆེན་པོ་ཆགས། དེ་ཡིན་དུས་ཚང་མ་ལ་ཨ་ནི་ཕྱི་རོལ་པའི་མུ་སྟེགས་ཨ་ནི་ག་རེ་ཟེར་དགོས་ད་ཕྱི་རོལ་པ་གི་ད་སློབ་དཔོན་ཆེན་པོ་མུ་སྟེགས་སྟོན་པ་དྲུག་ཟེར་བ་ལ་སོགས་པ་དེ་དག་ཨ་ནི་ཅིག་ག་རེ་ཟེར་དགོས་ད་ཐུགས་མ་དགའ་བ་འདྲ་བོ་ཚད་གནང་ནས། བཅོམ་ལྡན་འདས་ལ་ཨ་ནི་ཕྲག་དོག་གི་རྣམ་པ་འདྲ་བོ་མཛད་ནས། ཨ་ནི་ག་རེ་ཟེར་དགོས་ད་བཅོམ་ལྡན་འདས་འཕྲིན་ལས་ཆེན་པོ་བགྱིས་པ་ཡིན་ཙང་། འོ་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་ད་དེའི་སྐབས་ཀྱི་རྒྱལ་པོ་དེ་ཨ་ནི་ག་རེ་ཟེར་དགོས་ད་ཡུལ་དབུས་ཀྱི་རྒྱལ་པོ་ད། ཨ་ནི་ག་རེ་ཟེར་དགོས་ཡུལ་དབུས་ལབ་ན་དེ་དུས་ཁ་ཐུག་ལ་ཨ་ནི་རྡོ་རྗེ་གདན་ཡིན་དེ་བ་ལ་ཨ་ནི་ཡུལ་དབུས་ཟེར་ལབ་ཀྱི་ཡོད་རེད། ཨ་ནི་དེའི་རྒྱལ་པོ་དེ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་རེད། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡར་ཞུས་ཀྱི། ཨ་ནི་ང་ཚོ་ཨ་ནི་མུ་སྟེགས་པའི་སྟོན་ད་སྟོན་པ་རྫོགས་བྱེད་ལ་སོགས་པ་མུ་སྟེགས་པའི་སྟོན་པ་དྲུག་དེ་བཅོམ་ལྡན་འདས་ལ་ཨ་ནི་ང་ཚོ་རྫུ་འཕྲུལ་ཆོ་འཕྲུལ་འགྲན་དགོས་ཡོད་ཟེར་ཨ་ནི་དེ་ལ་ཡར་ཞུས་རེད་ད། འོ་དེ་འདི་ཚང་མ་ལ་ཨ་ནི་ད་དེ་ཁ་ཐུག་ད་རིམ་པ་མང་པོ་ཅིག་ཡོད་རེད། དེ་འདྲ་ཅིག་ནས་ཞུས་ནས་ཨ་ནི་ཁྱོད་རང་གིས་ཨ་ནི་བཅོམ་ལྡན་འདས་ལ་ཡར་ཞུ་རོགས་གྱིས། ང་ཚོ་ཨ་ནི་ག་རེ་ཟེར་དགོས་བཅོམ་ལྡན་འདས་རང་ཉིད་དང་ཆོ་འཕྲུལ་འགྲན་དགོས་ཡོད་ཟེར། འོ་དེ་འདྲ་ཅིག་ནས་ཡར་ཞུས་ནས་དེ་དུས་དང་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཞལ་གྱིས་བཞེས་ནས། ཨ་ནི་ཁ་ཐུག་དེ་ལ་ཨ་ནི་ད་ག་རང་ཚོགས་ནས་དེ་འདྲ་ཅིག་མ་རེད། ཨ་ནི་ག་རེ་ཟེར་དགོས་ད་ར་ད་རྒྱལ་པོ་མང་པོ། ས་ཆ་ལུང་པ་མང་པོ། རྒྱལ་པོ་མང་པོ། མི་མང་མང་པོ་ཅིག་འཛོམས་ཡ་ལ་སོགས་པ་ལ་ཨ་ནི་དེ་ཉི་མ་ཁ་ཤས་ཁ་ཤས་ཁ་ཤས་ལ་ཡར་ལུང་པ་འདྲ་མི་འདྲ་ལ་ཕེབས། རྒྱལ་པོ་འདྲ་མི་འདྲ་ལ་ཨ་ནི་ག་རེ་ཟེར་དགོས་ད་ར་འབྲེལ་བ་ཆགས། དེ་འདྲ་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ག་རེ་ཟེར་དགོས་ད་ར། ད་ཡངས་པ་ཅན་ལ། དེ་ཚོ་ལ་སོགས་པ་ལ་དེ་ལ་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཨ་ནི་དང་ཨ་ནི་ཁོང་ཚོ་གི་ལྟ་བ་ཡིན་ན་ཨ་ནི་ལུས་ཀྱི་རྫུ་འཕྲུལ་དེ་འདྲས་རེད། ཡིན་ནའང་ད་ཨ་ནི་ག་རེ་ཟེར་དགོས་ད་ཆོ་འཕྲུལ་དེ་ཆོ་འཕྲུལ་རྣམ་པ་གསུམ་གསུང་ཨ་ནི་འཇིག་རྟེན་གྱི་ཆོ་འཕྲུལ་ཟེར་ཡ་ད་གཙོ་བོ་དེའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་ད་གདུལ་བྱ་དེ་དག་ཡ་ཨ་ནི་འདི་བཞག་འོ་ད་དེ་འདྲས་ཅིག་བྱུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་ད་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་ཉིད་དང་ཟེར་ཟེར་གི་ཟབ་མོ་སྟོང་པ་ཉིད་ཀྱི་གཏམ་ལ་སོགས་པའི་སྒོ་ནས་ཨ་ནི་ཕྱི་རོལ་པའི་ཡ་ཨ་ནི་ག་རེ་ཟེར་དགོས་མུ་སྟེགས་སྟོན་པ་དྲུག་ལ་སོགས་པ་སྨྲ་བ་མེད་པར་བྱས་ནས་ཨ་ནི་ཁོ་རང་ཚོའི་སྤོབས་པ་ཉམས་པར་བྱས་ནས་ཨ་ནི་ལྟ་བ་ངན་པ་ཐམས་ཅད་ཚར་བཅད་ནས་ད་དེ་འདྲས་ཅིག་རེད། དེ་འདྲས་ཚང་མ་ལ་ཨ་ནི་ད་དང་པོ་དེ་ལ་ཕྱི་རོལ་མུ་སྟེགས་པ་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་ད་ར། བཅོམ་ལྡན་འདས་ལ་ཨ་ནི་ག་རེ་ཟེར་དགོས་ད་ཅིག་མ་རུང་བ་འདྲ་བོ་ཅིག་འོ་ད་དེ་འདྲ་བྱས་ནས་དེ་བྱས་དུས་ཚང་མ་ལ་ཨ་ནི་ད་རྗེས་མ་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱི་གསུང་གིས་ཚར་བཅད་ནས་ད་ཁོང་ཚོ་ལ་ཨ་ནི་བཅོམ་ལྡན་འདས་ལ་འབྲེལ་ཆེན་པོ་ཐོགས་ཡ་ད་ཨ་ནི་ད་དེ་འདྲ་བྱུང་ཡོད་རེད། ཨ་ནི་ང་ཚོ་སྤྱོད་འཇུག་ནང་གསུངས་དུས་ཚང་མ་ལ་ཨ་ནི་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེ་བོ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འོ་ད་དེ་གསུང་གི་འདུག་འདིའི་ཁ་ཐུག་ལ། ཨ་ནི་ག་རེ་ཟེར་དགོས་ད་བཅོམ་ལྡན་འདས་རང་ཉིད་ལ་ཅིག་དེ་འདྲའི་གི་ཅིག་བསམ་བློ་མ་རུང་བའི་སྒོ་ནས་ཨ་ནི་འགྲན་སེམས་ལ་སོགས་པ་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་བཅོམ་ལྡན་འདས་ལ་འབྲེལ་ཐོགས་ཡོད་རེད། བཟང་འབྲེལ་ངན་འབྲེལ་ག་རེ་ཅིག་ཐོགས་ཡིན་ན་གནས་སྐབས་དེ་ལ་ཨ་ནི་ངན་འབྲེལ་དེ་འདྲ་ལ་བརྟེན་ནས་ ཡང་ཨ་ནི་ག་རེ་ཟེར་དགོས་རེད། རྣམ་པ་དེ་རྣམ་སྨིན་ཏོག་ཙམ་མྱོང་གི་རེད་དེ། ཡིན་ནའང་མ་འོངས་པ་ལ་ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་དངོས་སུ་རྗེས་སུ་བཟུང་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བྱང་ཆུབ་ཀྱི་ལམ་ལ་འགོད་པ་ལ་སོགས་པའི་ཨ་ནི་ག་རེ་ཟེར་དགོས་གྲོགས་དང་མགོན་སྐྱབས་མཛད་པ་ལ་སོགས་པ་རྣམ་ཐར་ལོ་རྒྱུས་མང་པོ་ཡོད་པ། ཨ་ནི་ལྷས་སྦྱིན་གྱི་ཨ་ནི་ག་རེ་ཟེར་དགོས་བྱུང་བ་ལ་བལྟས་ན་ཨ་ནི་ཧ་གོ་བསྡད་ཡ་ད་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བཅོམ་ལྡན་འདས་ཀྱིས་ཨ་ནི་མུ་སྟེགས་སྟོན་པ་དྲུག་ལ་སོགས་པ། ཁོ་མུ་སྟེགས་སྟོན་པ་དྲུག་དེ་ཡོང་དུས་ང་ཁོ་རང་ཚོ་མི་དྲུག་སླེབས་ཤག་དེ་འདྲ་ཅིག་མ་རེད། ཨ་ནི་མུ་སྟེགས་སྟོན་པ་དྲུག་དེ་ལ་ཨ་ནི་འཁོར་མང་པོ། འཁོར་ཁྲི་རྒན་རེ་བོ་ཅིག་ཡོད་ལ། ཁོ་ཚོ་ད་ཕལ་ཆེར་100000་གི་ཡིན། ད་ཁོ་ཚོ་ལ་སློབ་མ་འདྲ་བོ་ད་དེ་འདྲ་མང་པོ་ཡོད་ར། ཨ་ནི་ཁོ་རང་ཚོ་རྫུ་འཕྲུལ་དེ་ཟིག་ཅིག་བཅོམ་ལྡན་འདས་རྫུ་འཕྲུལ་ཆེན་པོ་རེད་ལབ་དུས་ཚང་མ་ཡང་སྐྲག་ནས་ཡང་ཕྱི་རོལ་བ་གི་རྫུ་འཕྲུལ་ཅན་གཞན་པ་གཞན་པ་སྐད་བཏང་ནས་ད་ཁོ་དེ་འདྲ་མི་འདྲ་མང་པོ་ཅིག་ཡོད་ས་རེད། འོ་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་དེ་ཚོ་ཚང་མ་ལོ་ལ་ཨ་ནི་ག་རེ་ཟེར་དགོས་ད་ར། སངས་རྒྱས་ཀྱི་ཨ་ནི་ག་རེ་ཟེར་དགོས་ད་ར། ཆོ་འཕྲུལ་སྟོན་པ་དྲུག་ལ་སོགས་པ་བཏུལ་ནས་ཨ་ནི་སངས་རྒྱས་ཀྱིས་མཛད་པ་རྒྱ་ཆེན་པོ་གནང་བ་དེ་ཨ་ནི་ལོ་རེ་རེ་བཞིན་དུ་སྲུང་བརྩི་བྱས་ནས། ང་ཚོ་དེང་སང་གི་སྐད་ཆ་འདྲ་བོ་ཡིན་ན་སྲུང་བརྩི་བྱས་ནས་རིམ་པས་རིམ་པས་མར་ར་བརྒྱུད་ཡོང་བ་དེ་འདྲ་ཅིག་ཨ་ནི་ལོ་རྒྱུས་ནང་ལ་ཨ་ནི་དེ་གསུངས་འདུག་འོ་དེ་ཅིག་ཡིན་ས་རེད། དེ་ནས་ཨ་ནི་ག་རེ་ཟེར་དགོས་ད་ར། ད་ལྟའི་རྒྱ་གར་ལ་ཨ་ནི་བྱུང་ཡག་གི་ད་ལོ་རྒྱུས་མདོར་བསྡུས་དེ་འདྲ་ཅིག་རེད། ཨ་ནི་དེ་ནས་བོད་གངས་ཅན་གྱི་ལྗོངས་ལ། ད་ལོ་600 500་ཡར་སྔོན། འོ་ད་རྗེ་རིན་པོ་ཆེ་ཨ་ནི་ཞལ་བཞུགས་ཀྱི་ཁ་ཐུག་དེ་ལ་ཨ་ནི་བོད་གངས་ཅན་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞིག་ཅིག་ཨ་ནི་གསར་དུ་འཛུགས་གནང་མཁན་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འོ་ད་དེ་ཡིན་པ་རེད། འོ་ད་གི་ད་ཨ་ནི་ག་རེ་ཟེར་དགོས་ད་ར། དེའི་ཁ་ཐུག་གི་ཨ་ནི་ག་རེ་ཟེར་དགོས་ད་ང་ཚོ་སྡེ་སྲིད་དེ་ཕག་གྲུ་ཡིན་ས་རེད། ཨ་ནི་ཕག་གྲུ་སྲིད་དབང་དེ་ཨ་ནི་ང་ཚོ་བོད་སྡེ་པ་གཞུང་གི་ཨ་ནི་སྲིད་དབང་སྡེ་སྲིད་དེ་ཨ་ནི་ག་རེ་ཟེར་དགོས་ད་ཕག་གྲུ་ཟེར་ཡ་དེ་གི་ཨ་ནི་ག་རེ་ཟེར་དགོས་ད་ར། རྗེ་རིན་པོ་ཆེ་ལ་ཨ་ནི་ད་ཅིག་སྦྱིན་བདག་ལ་སོགས་པ་ཅན་ཅིག་ད་དགུང་ལོ་12་ཅན་ཅིག་ད་གི་ཨ་ནི་ག་རེ་ཟེར་དགོས་སྐུ་གཟུགས་རྣམ་པ་གཉིས་སངས་རྒྱས་ཀྱི་རབ་གནས་མཛད་བཞག་པ་དེ་འདྲ་ཅིག་རེད་ཟེར། ད་ཨ་ནི་ག་རེ་ཟེར་དགོས་ཇོ་བོ་རྣམ་པ་གཉིས་ཀྱི་རྣམ་ཐར་ལོ་རྒྱུས་དེ་འདྲ་གསུངས་འདུག་བ། འོ་དེ་འདྲའི་ཨ་ནི་ག་རེ་ཟེར་དགོས་ད་ར། ད་རྗེ་ཐམས་ཅད་མཁྱེན་པ་གི་ཨ་ནི་ག་རེ་ཟེར་དགོས་ད་ལོངས་སྐུའི་རྣམ་པ་ཅན། ད་ལོངས་སྐུ་ལབ་ཡ་དེ་ད་དེ་འདྲ་ཅིག་ཡིན་པ་རེད། ཨ་ནི་ག་རེ་སྤྲུལ་སྐུའི། ད་སྤྲུལ་སྐུའི་ཨ་ནི་ག་རེ་ཟེར་དགོས་ད་ར། ལོངས་སྐུའི་རྣམ་པ་ཅན་ཟེར་ཡ་དེ་ཨ་ནི་ག་རེ་ཟེར་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་དུ། ཁ་ཆེ་རྒྱལ་པོའི་དབུ་ལ་ཧུབ་པ་ཡིས། ཨ་ནི་ག་རེ་ཟེར་དགོས་བསྟན་པ་རིན་ཆེན་ཕྱོགས་བཅུར་དར་བ་དང་། ལྷ་སྤྲུལ་འགྲོ་བའི་གཙུག་གི་རྒྱན་གྱུར་ཏེ། སྟོབས་ཆེན་ལྔ་ཡི་གོ་འཕང་ཐོབ་པར་ཤོག་གསུངས་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཨ་ནི་ག་རེ་ཟེར་དགོས་ད་ར། བཅོམ་ལྡན་འདས་ཀྱི་སྐུ་གཟུགས་དེ་སྤྲུལ་སྐུའི་ལོངས་སྐུའི་རྣམ་པ་ཅན་དུ་བསྒྱུར་བ་རེད། སྤྱིར་བཏང་ལོངས་སྐུ་ངེས་པ་ལྔ་ལྡན་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་ད་ཆོས་ངེས་པ་དུས་ངེས་པ་དེ་ནི་མང་པོ་གསུང་གི་ནང་གི་དུས་ངེས་པ་དེའི་སྐབས་ཇི་སྲིད་དུ་ཨ་ནི་བཞུགས་ནས་ཨ་ནི་ག་རེ་ཟེར་དགོས་ད་འཁོར་བྱང་ཆུབ་སེམས་དཔའ་རྣམས་ལ་ཆོས་སྟོན་པ་ཟེར་ཡ་དེ་འདྲའི་གི་རྟེན་འབྲེལ་ལ་དགོངས་ནས་རྗེ་ཐམས་ཅད་མཁྱེན་པ་གི་ཨ་ནི་ག་རེ་ཟེར་དགོས་ད་ལྷ་ས་གི་ཨ་ནི་ཇོ་བོ་རྣམ་པ་གཉིས་ཀྱི་སྐུ་གཟུགས་དེ་ཨ་ནི་ལོངས་སྐུའི་རྣམ་པ་ཅན་དུ་བསྒྱུར་བ་རེད་ཟེར་ཡ་ཨ་ནི་དགོས་པ་རྒྱུ་མཚན་ནི་རོ་དེ་འདྲ་ཅིག་གསུངས་གི་འདུག་འོ་དེ་གནང་བ་རེད། དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་ད་ར། ད་དེ་ལྷ་ས་གི་ཨ་ནི་ག་རེ་ཟེར་དགོས་ཇོ་ཤཱཀ་རྣམ་པ་གཉིས་ད་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ཨ་ནི་ག་རེ་ཟེར་དགོས་ད་ར། ད་བཙུགས་གནང་བ་རེད། ཡ་ཨ་ནི་ག་རེ་ཟེར་དགོས་ད་ར། དེ་དུས་ད་ཚོ་ཨ་ནི་གདན་ས་སེ་འབྲས་དགེ་གསུམ་ཨ་ནི་ག་རེ་ཟེར་དགོས་ད་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ཨ་ནི་མཛད་སྒོ་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ཕྱག་སྲོལ་དེ་བཙུགས་ནས་ལོ་དེ་ག་རང་ལ་ཨ་ནི་ག་རེ་ཟེར་དགོས་ད་ར། མི་དབང་གྲགས་པ་རྒྱལ་མཚན་ལགས་དང་ཨ་ནི་ཁོང་གི་སློབ་མ་མང་པོ་གིས་ད་རྗེ་རང་ཉིད་ཀྱི་ཨ་ནི་དགོན་པ་ཅིག་བཏབ་ན་ཡག་པོ་ཡོད་ས་རེད། འོ་དེ་འདྲ་བྱས་ནས་ཨ་ནི་ལོ་དེ་ག་རང་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་། ཨ་ནི་ག་རེ་ཟེར་དགོས་ད་ར། ད་དགེ་ལེགས་ཕུག་གི་མ་དགོན་དགའ་ལྡན་རྣམ་པར་རྒྱལ་བའི་གླིང་དེ་ཨ་ནི་ཞལ་སྟོན་མཛད་པ་རེད། དེའི་རྗེས་ལ་ཨ་ནི་ཁོང་གི་བུ་སློབ་འཇམ་དབྱངས་ཆོས་རྗེ་དང་བྱམས་ཆེན་ཆོས་རྗེ་གིས་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་དགོས་ད་ར། འབྲས་སྤུངས་དང་ཨ་ནི་སེ་ར། རྗེ་དགེ་འདུན་གྲུབ་ཀྱིས་ཨ་ནི་གཙང་ལ་གཙང་བཀྲ་ཤིས་ལྷུན་པོ། འོ་དུ་ཟིག་ཕྱག་བཏབ་ཚར་ནས་ཨ་ནི་ག་རེ་ཟེར་དགོས་ད་བྱུང་ཤག་ད་དེ་འདྲ་ཅིག་རེད། ཨ་ནི་ག་རེ་ཟེར་དགོས་ད་ར། རྗེ་རིན་པོ་ཆེ་གི་ཁ་ཐུག་ལ་དེ་འདྲའི་གནང་ཡག་གི་ད་རྒྱུ་མཚན་དེ་དེ་འདྲ་ཅིག་རེད། ཡ་དེ་ནི་ད་ཨ་ནི་ག་རེ་ཟེར་དགོས་ད། ད་དེ་རིང་སྐབས་སུ་བབ་པ་ཨ་ནི་ག་རེ་ཟེར་དགོས་ད་ང་ཚོ་བཅོ་ལྔ་མཆོད་པ། འོ་ད་འདི་ཁྱེར་ད་ཡོད་རེད། ཨ་ནི་ག་རེ་ཟེར་དགོས་ད། ད་བཅོ་ལྔ་མཆོད་པ་འདི་ལ་ཨ་ནི་ག་རེ་ཟེར་དགོས་ད། ད་སྔ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རིང་ལ་ར་ད་ཅིག་ཁོ་རང་ཚོ་ལུང་པ་ལ་ཕོག་པའི་ཅིག་འདི་ནི་ཚེ་གནང་ཡོད་ས་རེད། དེ་བྱས་ནས་ཨ་ནི་ག་རེ་ཟེར་དགོས་ད་ང་ཚོ་བོད་རང་ལ་ཡང་ཨ་ནི་ག་རེ་ཟེར་དགོས་བཅོ་ལྔ་མཆོད་པ་འདི་གནང་དུས་ཚང་མ་ལ་ད་དང་པོ་དེ་ལ་མཆོད་རྟེན་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཅིག་དེ་འདྲའི་མཆོད་པ་འདི་འདྲའི་གི་ཅིག་ཨ་ནི་ག་ལྷ་བཤོས་དང་ཞལ་ཟས་དང་མེ་ཏོག་རྒྱ་མཚོ་ལ་སོགས་པ་ད་འདི་འདྲའི་གི་ཅིག་མཆོད་པ་རྒྱ་ཆེན་པོ་འདི་འདྲའི་ཞེ་པོ་ཅིག་ཡང་གནང་ཡག་གི་ལུགས་སྲོལ་མེད་མི་ཤེས། ད་རྗེས་ལ་ཨ་ནི་ཅིག་སྤྱི་ཚོགས་ཁོར་ཡུག་ལ་སོགས་པ་ལ་ཨ་ནི་ཅིག་དཔལ་འབྱོར་དང་དེ་ཚོ་གི་ཅིག་ཆ་རྐྱེན་དང་དེ་ཚོ་ཤུགས་རྐྱེན་དང་དེ་ཚོ་ཐེབས་ནས་ཨ་ནི་ད་ཅིག་དེ་འདྲའི་གནང་ཡོད་ས་རེད། ལྷ་ས་རང་ལ་ཡིན་པ་ཡིན་ན་ཨ་ནི་ག་གཙུག་ལག་ཁང་གི་ཨ་ནི་ག་རེ་ཟེར་དགོས་ད་ར། ད་བར་སྐོར་ཟེར་ཡ་དེ། ཨ་ནི་སྐོར་ར་ཆེན་པོ་འགྲོ་ས་དེ་བར་སྐོར་དུ་བ་ལ་ཨ་ནི་འདི་བཞེངས་གི་ཡོད་ས་རེད། ཨ་ནི་ག་རེ་ཟེར་དགོས་ད་ཐོག་བརྩེགས་ཉིས་ཐོག་སུམ་ཐོག་བཞི་ཐོག་དེ་འདྲ་ཡར་དཔེ་ཧ་ལས་མཐོན་པོ། ཨ་ནི་ག་རེ་ཟེར་དགོས་ད་ལྷ་བཤོས་དང་མེ་ཏོག་གི་རྒྱན་ཆ་ཨ་ནི་ག་རེ་གོ་གཟུགས་ལ་སོགས་པ་འདི་འདྲ་གི་ད་ཅིག་མཆོད་པའི་ཨ་ནི་ག་རེ་ཟེར་དགོས་ཡོ་བྱད་འདི་ཧ་ལས་པ་བཀྲ་རྒྱུ་རྒྱ་ཆེན་པོ་དེ་འདྲ་གནང་ཡོད་ས་རེད། དེ་འདྲ་གནང་ནས་ཨ་ནི་རྗེ་རིན་པོ་ཆེ་གི་དེ་ནི་ད་ཨ་ནི་ག་རེ་ཟེར་དགོས་ད་ར། ཆོས་འཁོར་ལྷ་སར་ཆོ་འཕྲུལ་ཆེན་པོ་འདི་ཨ་ནི་ག་རེ་ཟེར་དགོས་ད་ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་ནས། མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་ཏེ་ཡ། འོ་ད་དེ་བྱུང་བ་རེད། དེ་ཡིན་ན་ཨ་ནི་ག་རེ་ཟེར་དགོས་ད་ར་ཅིག་དངོས་བཤམས་ཡོ་བྱད་ཀྱི་མཆོད་པ། ཨ་ནི་ག་རེ་ཟེར་ད་ལྟ་ང་ཚོས་ལབ་བསྡད་ཡ་དེ་ཨ་ནི་ག་རེ་ཟེར་དངོས་སུ་བཤམས་པའི་ད་མཆོད་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཨ་ནི་འདིར་བཞུགས་ཀྱི་བླ་མ་དགེ་བཤེས་ཚང་མ་ལོ་གི་ཨ་ནི་ག་རེ་ཟེར་མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད་ཟེར་ཡ་ད་དེ་དགོངས་པ་བཞེས་དགོས་ཡོད་ས་རེད། དེ་ཚོ་ཨ་ནི་ག་རེ་ཟེར་དེ་ཚོ་ལ་དགོངས་པ་བཞེས་ནས་ཨ་ནི་དངོས་བཤམས་ཡོ་བྱད་ཀྱི་མཆོད་པ་རྒྱ་ཆེན་པོ་ཨ་ནི་ག་རེ་ཟེར་དགོས་ད་ར་དགེ་འདུན་འདུས་མང་དང་དད་ལྡན་མང་ཚོགས་ཚང་མ་ལོ་གི་དེ་ལས་གནང་ཐུབ་པ་ཡོང་ན། དུས་ཡུན་ཐུང་ཐུང་ཅིག་གི་ནང་ལ་ཚོགས་ཆུང་ཆུང་ཅིག་གི་ཚོགས་རྒྱ་ཆེན་པོ་ཨ་ནི་གསོག་ཐུབ་ཡག་གི་ཨ་ནི་ག་རེ་ཟེར་དགོས་ད་ཁྱད་པར་དེ་འདྲ་ཅིག་གསུང་གི་ཡོད་ས་རེད། འོ་དེ་ཅི་ནས་ཨ་ནི་ག་རེ་ཟེར་དགོས་ད་ར་འདི་ད་ག་རེ་ཟེར་དགོས་མཆོད་པའི་ཡོ་བྱད་འདི་འདྲའི་མང་པོ་བཞེངས་དགོས་ཡ་དེ་འོ་དེ་འདྲའི་བྱུང་བ་རེད། དེ་ནས་གསུང་གི་འདུག་ཡ། དེ་གི་ད་ཨ་ནི་ག་རེ་ཟེར་དགོས་ད་ང་ཚོ་ཕ་ཡུལ་གི་མ་དགོན་ཨ་ནི་ད་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་ཅིག་མཚོན་པ་ཡིན་ན་ར་དེ་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་ད་འདི་གི་འདྲ་ར་འདི་ཚོ་བཞེངས་ཡ་ད་ཨ་ནི་ལྷ་བྱེད་དང་མཆོད་མེ་ཏོག་གི་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་འདི་ཚོ་མང་པོ་གསུང་ཡ་ད་ཨ་ནི་ལོ་གསར་གྱི་ཚེས་3་གི་ཕྱི་དྲོ་ཡར་ཚོགས་བྱས་ནས་ཨ་ནི་ཚེས་4་5་ནས་15་བར་དུ་ཨ་ནི་ག་རེ་ཟེར་དགོས་ཞོགས་པའི་གསུང་ཆོས་གསུང་ཡ། ཉིན་གུང་སྨོན་ལམ་ཚོགས་ཡ། དེ་ག་ནང་ད་འདི་ན་དེ་གནང་གི་ཡོད་པ་དེ་ཨ་ནི་ག་རེ་ཟེར་དགོས་དེ་ཚོའི་ཁ་ཐུག་ལ་ཨ་ནི་ག་རེ་ཟེར་དགོས་ད་ར་ཅིག་སྤྱན་འདྲེན་ཁྲུས་གསོལ་མཆོད་པའི་བྱེ་བྲག་ལ་སོགས་ཧ་ལས་གྲ་རྒྱས། ཧ་ལས་པའི་ཡ་མཚན་པ། ངོ་མཚར་བའི་མཆོད་པ་16་ལ་སོགས་པ་ད་དེ་ཞེ་པོ་ཅིག་དེ་ཚོ་རེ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 ་ལ་ད་དགེ་བ་དེ་ཚོ་ད་ཞེ་པོ་སོང་ཡ་འདུག་བ། འོ་འདི་ཚོ་མི་དགོས་པ་ཅིག་འོ་དེ་འདྲ་བྱས་ནས་ཨ་ནི་ག་རེ་ཟེར་དགོས་ད་ཕྱག་ལེན་ད་ལྟ་འདི་ག་ཡིན་ན་ར་ཨ་ནི་ག་རེ་ཟེར་དགོས་ད་ར་ཞོགས་པའི་སྨོན་ལམ་ག་རེ་གསུང་ཆོས་གསུང་ཡ། ཉིན་གུང་ཨ་ནི་ག་རེ་སྨོན་ལམ་ཚོགས་ཡ། དགོང་དག་ཨ་ནི་དགོང་ཇ་ཚོགས་ཡ། དུས་ཚོད་ནི་ཉི་མ་གང་ཚ་ལ་ཨ་ནི་ག་རེ་ཟེར་དགོས་ད་ར་ཅིག་ཚོགས་དེ་དེ་ནས་ཅིག་ཨ་ནི་གནང་གི་ཡོད་རེད། ཨ་ནི་གསུང་ཆོས་དེ་ཨ་ནི་ག་རེ་ཟེར་དགོས་ད་ར་སྔོན་ག་རེ་ཟེར་དགོས་ད་ར་རྗེ་ཐམས་ཅད་མཁྱེན་པས་ཨ་ནི་ད་གསར་འཛུགས་གནང་དུས་སྐབས་སུ་ལ་ཨ་ནི་སྐྱེས་རབས་34་པ་དེ་ཨ་ནི་ག་རེ་ཟེར་གསུང་ཆོས་གཙོ་བོ་ལ་གནང་བ་རེད། དེ་ག་རེ་བྱས་ལབ་ན་ཨ་ནི་ག་རེ་ཟེར་དགོས་ད་སྐྱེས་རབས་34་པ་དེ་ང་ཚོས་ད་ཁ་སྐད་ལ་བརྟེན་ཟེར་ཡ་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ནས་ལས་དག་པའི་སྐྱེ་བ་500་མ་དག་པའི་སྐྱེ་བ་500་བླངས་པ་རེད་ཟེར་ཡ་དེ་བཤད་ཡ་ཡོད། ད་དེ་ནང་བཞིན་བསྟུན་ནས། ཆོ་འཕྲུལ་སྨོན་ལམ་ཆེན་པོ་དེའི་སྐབས་དང་བསྟུན་ནས་ཨ་ནི་ག་རེ་ཟེར་དགོས་ད་གདན་ས་ད་ག་རེ་ཟེར་དེ་རིང་ཆ་བཞག་པ་ཡིན་ན་ཨ་ནི་དགེ་ལུགས་ཀྱི་གདན་ས་ཆེན་པོ་དྲུག་ཨ་ནི་ག་རེ་ཟེར་དགོས་ད་གདན་ས་སེ་འབྲས་དགེ་གསུམ་གསུམ་གྱི་དེ་ནས་ཨ་ནི་ག་རེ་ཟེར་དགོས་གཙང་གི་བཀྲ་ཤིས་ལྷུན་པོ་ཆེ། ཨ་ནི་མདོ་སྨད་ཀྱི་རྗེ་སྐུ་འབུམ་ཆེ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་བ། འདི་དྲུག་པོ་ལ་ཨ་ནི་ག་རེ་ཟེར་དགོས་ད་དགེ་ལུགས་ཀྱི་གདན་ས་ཆེན་པོ་དྲུག་དེ་དྲུག་པོ་གཙོ་བོར་བྱས་པའི་ཨ་ནི་ག་རེ་ཟེར་དགོས་དགོན་སྡེ་ཆེན་པོ་མང་པོ་ཅིག་ད་ཁྱེད་ཆ་ནས་ལ་ཧ་སློབ་གཉེར་གྱི་ཡ་ཨ་ནི་ག་རེ་ཟེར་དགོས་ད་ཞག་སྲོལ་ཡོད་པ་དེ་ཚོ་མང་པོ་ཅིག་ཆོ་འཕྲུལ་སྨོན་ལམ་ཆེན་པོ་འདི་དང་བསྟུན་ནས་ཨ་ནི་དགོན་པ་གྲྭ་ཚང་རང་གི་ཨ་ནི་ལྷ་བ་སློབ་གཉེར་གྱི་དགེ་འདུན་པ་ཡ་གཞུང་བཀའ་པོད་ལྔ་ལ་ཨ་ནི་བསླབ་པ་མཐར་སོན་པའི་ཡ་ཨ་ནི་ག་རེ་ཟེར་དགོས་དགེ་བའི་བཤེས་གཉེན་རྣམ་པ་ཨ་ནི་དམ་བཅའ་བཞག་ཡ་གི་ཨ་ནི་ཕྱག་སྲོལ་ཅིག་ཚུགས་ཡོང་དགོས་པ་རེད། ལྷ་ས་ལ་ཨ་ནི་ག་རེ་ཟེར་དགོས་ལྷ་ས་གི་ལྷ་ལྡན་སྨོན་ལམ་ཆེན་མོ་འདི་ལ་གྲྭ་སྐོར་མཛད་ནོ་དེའི་རྒྱུ་མཚན་གྱིས་ལྷ་རམས་པ་ཟེར་གྱི་ཡོད་ད། ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དུས་ཆེན་ཁྱད་པར་ཅན་འདི་དང་བསྟུན་ནས་ཨ་ནི་གཞུང་ལུགས་རབ་འབྱམས་ལ་ཨ་ནི་ག་རེ་ཟེར་དམ་བཅའ་བཞག་མཁན་གྱི་དགེ་བའི་བཤེས་གཉེན་དེའི་མཚན་ལ་ལྷ་རམས་པ་ཟེར། འོ་ད་དེ་དུས་སུ་བཏགས་གནང་ཡོད་ས་རེད། ཨ་ནི་ཕ་ཡུལ་ལྟ་བུ་ཡིན་ན་ཨ་ནི་གཞུང་བཀའ་པོད་ལྔ་ལ་ཐོས་བསམ་མཐར་ཕྱིན་ནས་དམ་བཅའ་བཞག་མཁན་དེ་ལ་ལྷ་རམས་པ་རང་གསུང་གི་མི་འདུག་རྡོ་རམས་པ་གསུང་གི་འདུག་ང་ཚོ་ཕ་ཡུལ་ལ། འོ་ཨ་ནི་རྡོ་བཅའ་རབ་འབྱམས་པ། འོ་དེ་གསུང་གི་འདུག་ཨ་ནི་ག་རེ་ཟེར་དགོས་ཐོབ་གོ་ས་འདྲ་བོ་དེ་གཅིག་པ་རེད། ཤེས་ཡོན་སློབ་སྦྱོང་འདྲ་བོ་གཅིག་པ་རེད། ཡིན་ན་ར་ཨ་ནི་ག་རེ་ཟེར་དགོས་མཚན་རྟགས་གནང་ཡ་དེ་ཨ་ནི་ག་རེ་ཟེར་དགོས་ཕ་ཡུལ་རང་ལ་ཨ་ནི་ག་རེ་ཟེར་དགོས་ད་ལྷ་རམས་པ་ཟེར་ཡ་དེ་བྱུང་ཡོད་མ་རེད། ད་སྔ་མ་ཨ་ནི་ཀུན་མཁྱེན་གྱི་དགོན་པ་བཏབ་ནས་དེའི་གཞུག་གུ་ལ་ཨ་ནི་དགེ་བཤེས་ད་ཡ་ར་ལོ་13་གི་རྗེས་ལ་ཨ་ནི་ག་རེ་ཟེར་དགོས་ད་ར་ལྷ་བ་སློབ་གཉེར་ཐོན་ནས་ཨ་ནི་དེ་ནས་དགེ་བའི་བཤེས་གཉེན་ཁ་ཤས་ཅིག་དབུས་ལ་ཕེབས་ཡོད་ས་རེད། ལྷ་རམས་གནང་གི་དམ་བཅའ་གནང་གི་ཨ་ནི་ལམ་ཁ་ལ་བར་ཆད་བྱུང་ནས་དེ་ནས་ཚང་མ་ཨ་ནི་གནམ་གྲུའི་ནང་འཕུར་ཡ་ཡོད་མ་རེད། ཨ་ནི་ག་རེ་ཟེར་ཡ། ཨ་ནི་ག་རེ་ཟེར་དགོས་ད་ར་ད་འདི་ཨ་ལོ་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་ཐུན་མོང་མ་ཡིན་པའི་ཕྱག་སྲོལ་དེ། ད་ང་རང་སོ་སོ་རང་ཉིད་ཡིན་པ་ཡིན་ན་ར་ཨ་ནི་ག་རེ་ཟེར་དགོས་ད་ར་ཅིག་དགོན་པ་གྲྭ་ཚང་ལུང་པ་མང་པོ་ཅིག་གི་ཨ་ནི་ཅིག་གྲོང་ཆོག་པ་འདི་འདྲའི་བཟོ་བཞག་པ་དེ་འདྲའི་མང་པོ་མཇལ་མྱོང་། ཡིན་ནའང་དེ་འདྲའི་མཐོང་མྱོང་མེད། ད་འདི་ཨ་ལོ་རིན་པོ་ཆེ་ད་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ཐེག་ཆེན་སྨོན་ལམ་གྱི་མཐུ་ལས་གྲུབ་པའི་ད་ཨ་ནི་ག་རེ་ཟེར་དགོས་ད་ར་ད་ང་ཚོ་མཆོད་པ་བཤམས་སྟངས་ཅིག་རེད། འདི་དབུས་ཀྱི་ཨ་ནི་བཅོམ་ལྡན་འདས་ཀྱི་སྐུ་བརྙན་འདི་ག་རེ་རེད་ལབ་ན་ཨ་ནི་ག་རེ་ཟེར་དགོས་ད་ཁོང་གི་སྔ་མ་ཨ་ནི་ང་ཚོ་འདི་ལ་ཆོ་འཕྲུལ་སྨོན་ལམ་ལ་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་བའི་ཁ་ཐུག་ལ་ག་རེ་གསུངས་སོང་ལབ་ན། ཁོང་གི་སློབ་མ་དེ་ཚོ་གིས་ཨ་ནི་བཅོམ་ལྡན་འདས་ལ་ཨ་ནི་ག་རེ་ཟེར་དགོས་ད་རྒྱུན་དུ་བཅོམ་ལྡན་འདས་ཀྱི་ཞལ་མཇལ་གསུང་ཐོས་འོ་དེ་འདྲ་གནང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་ཡིན་པ་ཡིན་ནའང་ཨ་ནི་བཅོམ་ལྡན་འདས་ཀྱི་ད་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལྡན་པ་ཡིན་ཙང་ཨ་ནི་ཕྱག་དང་ཞབས་ཀྱི་ཐད་ལ་ཨ་ནི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་འདྲའི་གི་ཨ་ནི་མཚན་མ་རི་མོ་ཡོད་རེད། འོ་དེ་འདྲའི་གསུང་ཡ་འདུག་དེ་འདྲའི་ཚང་མ་ལ་ཨ་ནི་བཅོམ་ལྡན་འདས་ཀྱི་ཞབས་ཀྱི་ཨ་ནི་ག་རེ་ཟེར་དགོས་ད་ར་ཆོས་འཁོར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་འདྲའི་ཅིག་ད་ལྟ་བར་དུ་མཇལ་མ་སོང་། འོ་ད་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ལ་དེ་ཅིག་མཇལ་བའི་ཨ་ནི་སྐལ་བཟང་ཅིག་གནང་རོགས་གནང་ཟེར་ནས་ད་བཅོམ་ལྡན་འདས་ཡར་ཞུ་བར་སོང་ནས་བ། བཅོམ་ལྡན་འདས་ཡར་ཞུ་དུས་ཚང་མ་ལ་ད་ཅིག་སྦྱིན་བདག་ཨ་ནི་ཁོང་གི་ཅིག་ག་རེ་ཟེར་དགོས་ད་སློབ་མ་ཉན་ཐོས་ལ་སོགས་པ་དེ་འདྲའི་མང་པོ་ཞུ་དུས་ཚང་མ་ལ་དེ་ད་ཉི་མ་ཅིག་ད་ཁོ་ད་དུས་ཚོད་སྐབས་སོགས་པའི་དུས་ཚོད་ཅིག་བྱུང་ཡོད་ཀྱི་རེད། ད་དེ་ཁ་ཐུག་དེ་ལ་ཨ་ནི་ད་ད་ང་ཚོ་ད་ནམ་རྒྱུན་འདྲ་ཟེར་དགོས་ད་འཁོར་ལོ་རྩིབས་སྟོང་དང་ལྡན་པ་ཅིག་ཡོད་པ་དེ་ཨ་ནི་མཇལ་ཁ་བཏང་གནང་བ་ཡིན་ས་རེད། དེ་འདྲའི་ཚང་མ་ལ་ཨ་ནི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ཨ་ནི་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་མུན་པ་ཐམས་ཅད་བསལ། སྡུག་བསྔལ་ཐམས་ཅད་བསལ། ཨ་ནི་ངན་སོང་གསུམ་ལ་སོགས་པའི་ཨ་ནི་ག་རེ་ཟེར་དགོས་མནར་གཅོད་ཀྱི་སྡུག་བསྔལ་ལ་སོགས་པ་རེ་ཞིག་ཨ་ནི་ག་རེ་ཟེར་དགོས་ད་བསལ་ནས་ད་ཅིག་སྐལ་བ་དང་ལྡན་པ་དེ་ཚོ་དེ་བཞག་ཚིག་དག་པའི་རྒྱུད་ལ་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ལ་སོགས་པ་ལམ་ཨ་ནི་ས་དང་ལམ་གྱི་རྟོགས་པ་ཁྱད་པར་ཅན་འཁྲུངས་པ་ལ་སོགས་པ་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་ད་མཛད་པ་རླབས་ཆེན་ཞེ་པོ་ཅིག་གནང་པ་རེད། མ་ཡིན་པ་ཅིག་རེད། དེ་ད་ལྟའི་མང་ཚོགས་ཚང་མ་གི་ཨ་ནི་ག་རེ་ཟེར་དགོས་ད་ཤེས་དགོས་ཡ་ཅིག་རེད། ཨ་ནི་ག་རེ་ཟེར་དགོས་ད་ཅིག་ངོ་སྤྲོད་ག་རེ་ཟེར་དགོས་ད་དེ་ནས་ཅིག་འདུག་དེ་ནས་ཐོག་མ་འདྲ་ཞིག་ད། ཨ་ནི་ལྷ་ས་གི་ལྷོ་ཁ་ལྟ་བ་ལ་ཨ་ནི་རྗེ་རིན་པོ་ཆེ་འོལ་ཁ་ཆེ་ལོང་ཟེར་ཡ་དེ་ལ་སོང་ནས་དཀའ་སྤྱད་སྡུག་རུས་མཛད་ནས་ཨ་ནི་ག་རེ་ཟེར་དགོས་དབུ་མའི་ལྟ་བ་ཐུགས་ལ་འཁྲུངས་ས་དེ་བ་ལ་ཨ་ནི་ག་རེ་ཟེར་དགོས་སྐུ་ཞབས་རྒྱབ་པ་ཅིག་འདུག་དེ་དེ་སྔོན་འདུག་དེ་ང་ཚོའི་གྲྭ་བ་ཆོས་མ་མཐོང་ན་ཕལ་ཆེར་ཡོད་མ་རེད། ཨ་མ་དེ་ཨ་ནི་རྒན་དེ་དཔེ་ངོ་སྤྲོད་ཧ་ལས་ཡག་པོ་གནང་གི་འདུག་ཚང་མ་ལ་ཁོ་ང་དེ་མི་མང་པོ་ལ་ཨ་མ་དེ་དཔེ་ངོ་སྤྲོད་ཡག་པོ་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་ད་ཅིག་གོ་གནས་འདྲ་བོ་ཡིན་ན་རེད། ཨ་ནི་དུས་ཆེན་ཁག་ཡིན་ན་རེད། དེ་ཚོ་ཡིན་པ་ཡིན་ན་ར་ཨ་ནི་དེ་ཚོ་ངོ་སྤྲོད་བྱེད་ཤེས་མཁན། དེ་ཚོ་ནང་ཆོས་ལ་རྒྱུས་ཡོད་མཁན། ཨ་ནི་ལོ་རྒྱུས་དེ་ཚོ་ལ་དེ་ཚོ་རྒྱུས་ཡོད་མཁན། དེ་འདྲའི་ག་ནི་མཇལ་བ་འགྲོ་བ་ད་ལྟའི་མང་ཚོགས་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་ངོ་སྤྲོད་དེ་ཚོ་གནང་ན་ཨ་ནི་ཡག་པོ་འདུག་ཨ་ནི་དེ་འདྲའི་ག་ནི་བཀའ་སློབ་ཡང་དང་བསྐྱར་དུ་ཡང་དང་བསྐྱར་དུ་ཕེབས་གནང་གི་ཡོད་རེད། འོ་ཨ་ནི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ལགས་རིན་པོ་ཆེ་དགུང་ལོ་མཐོན་པོ་དེ་འདྲ་རེད། ལོ་སྔ་མ་འདི་གནང་བ་རེད། ཨ་ནི་ག་རེ་ཟེར་ན་དེ་འདྲའི་གི་ཨ་ནི་ག་རེ་ཟེར་ཐུགས་དགོངས་ཟབ་གསལ་དང་ཨ་ནི་མི་མང་ལ་ཨ་ནི་ག་རེ་ཟེར་ཕན་ཡག་གི་ཆེད་དུ་ཨ་ནི་ལོ་རྟག་པར་ཅིག་ཨ་ལགས་རིན་པོ་ཆེ་སྐུ་ཚེ་དཀའ་ལས་ལ་མ་འཛེམས་པར་ཨ་ནི་ངོ་སྤྲོད་གནང་ནས་འོ་དེ་གནང་བ་རེད། དེའི་རྒྱུ་མཚན་དེ་ཚོ་ཨ་ནི་ད་ལྟ་མང་ཚོགས་ཚང་མ་གི་ཨ་ནི་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདི་འདུག་སེ་ཡིན། ད་དེ་གི་ད་འདི་དཀྱིལ་མ་དེ་བཅོམ་ལྡན་འདས་ཀྱི་སྐུ་བརྙན་གི་ཨ་ནི་ག་རེ་ཟེར་ཞབས་གཡས་པ་འདི་ནས་བརྐྱངས་ནས་བཞུགས་ཀྱི་འདུག་ནི་དགོས་པ་དང་རྒྱུ་མཚན་དང་ལོ་རྒྱུས་རྒྱབ་ལྗོངས་དང་རགས་རིམ་ཅིག་མདོར་བསྡུས་ཅིག་དེ་འདྲ་ཅིག་རེད། ད་འདི་གཡས་ཕྱོགས་པ་ཨ་ནི་ག་རེ་ཟེར་དགོས་ད་ངའི་རྒྱབ་ཀྱི་ཨ་ནི་སྐུ་འདྲ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལབ་ན་ད་ཨ་ནི་ག་རེ་ཟེར་དགོས་ད་ར་ཞི་བ་ལྷ་ཟེར་ན་མི་ཤེས་ན་ར་ཨ་ནི་སྤྱོད་འཇུག་ཆེན་མོ་མི་ཤེས་ན་ཕལ་ཆེར་ཡོད་མ་རེད། མི་མང་རྣམ་པ་ཚོ་ཡིན་པ་ཡིན་ན་ར་ཨ་ནི་སྤྱོད་འཇུག་ཆེན་མོ་གསུང་གནང་མཁན་གྱི་ཨ་ནི་ག་རེ་ཟེར་དགོས་ད་དཔལ་ནཱ་ལེནྡྲ་གི་ཨ་ནི་ག་རེ་ཟེར་དགོས་དགེ་བའི་བཤེས་གཉེན་ཆེན་པོ་ཡ་དེ་གི་ད་ག་རེ་ཟེར་དགོས་ད་ར་སློབ་དཔོན་ཞི་བ་ལྷ་འོ་ད་དེ་ནང་དེ་ཡིན་ས་རེད། ཨ་ནི་ག་རེ་ཟེར་དགོས་ད་ར་དེ་ཕར་ཕྱོགས་པོ་དེ་ཨ་ནི་ག་རེ་ཟེར་དགོས་ད་ར་རྒྱ་གར་གྱི་པཎྜི་ཏ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ། དཔལ་ལྡན་ཟླ་བ་གྲགས་པ་དེ་ཨ་ནི་ག་རེ་ཟེར་དགོས་ད་ར་ད་སངས་རྒྱས་ཀྱི་ད་ཨ་ནི་ག་རེ་ཟེར་དགོས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་གཙོ་བོ་ཅིག་རེད། ཨ་ནི་ག་རེ་ཟེར་དགོས་ད་ར་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་སངས་རྒྱས་བསྐྱངས་དང་ཡ་དཔལ་ལྡན་ཟླ་བ་གྲགས་པ་འདི་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྗེ་ཐམས་ཅད་མཁྱེན་པ་རང་ཉིད་ཀྱི་ཨ་ནི་ག་རེ་ཟེར་དགོས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ་དེ་ཨ་ནི་རྟོགས་པའི་ཚུལ་གནང་བ། ཨ་ནི་ག་རེ་ཟེར་དགོས་དེ་འདྲ་རྟོགས་པ་གསུམ་གསུངས་ཚེ་ན། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་གཙོ་བོ་བྱས་པའི་ཨ་ནི་དབུ་མ་རིགས་ཚོགས་དྲུག་དེ་ཚོ་ཨ་ནི་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བར་དུ་པ་ལ་ལྟ་དང་། སློབ་དཔོན་ཨ་ནི་ག་རེ་ཟེར་དགོས་ད་ཟླ་བ་གྲགས་པ་གི་དབུ་མ་འཇུག་པ་རང་འགྲེལ་དང་བཅས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་དགོངས་པ་མཐར་ཐུག་པ་དེ་ཨ་ནི་ཁོང་གི་ཐུགས་རྒྱུད་ལ་འཁྲུངས་ནས་ཨ་ནི་ཐེ་ཚོམ་དང་མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པ་བསལ་ནས་ཨ་ནི་སེམས་ལ་ཨ་ནི་ག་རེ་ཟེར་དགོས་ད་དབུ་མའི་ལྟ་བ་མཐར་ཐུག་པ་འཁྲུངས་ནས་ཨ་ནི་དགའ་སྟོན་དེ་ཐོབ་པ་རེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྒྱུ་འབྲས་མི་སླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡ། ལྟ་བའི་དཔྱད་པ་རྫོགས་ཁོང་གིས་གསུང་གོ་ནོ་ལྟ་བའི་དཔྱད་པ་རྫོགས་ཚུལ་དེ་ད་ག་རང་ཨ་ནི་ག་རེ་ཟེར་དགོས་ད་ར་ད་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ཡ་དེ་གི་ད་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་ག་རེ་ཟེར་དགོས་ད་བཀའ་དྲིན་ལ་བརྟེན་ནས་ཨ་ནི་རྗེ་རིན་པོ་ཆེ་གི་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་སངས་རྒྱས་ཀྱི་དགོངས་པ་མཐར་ཐུག་པ་དེ་ཨ་ནི་ཐུགས་རྒྱུད་ལ་འཁྲུངས་པ་གི་ད་ཚུལ་གནང་བ་འོ་ད་དེ་གསུང་གི་འདུག་འོ་དེ་དེའི་དགེ་བ་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲའི་བཞེངས་པ་རེད། གཅིག་དེ་དེ་རེད། གཉིས་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་འདི་ཨ་ནི་དགོན་པ་བླ་བྲང་བཀྲ་ཤིས་འཁྱིལ་བ་ལྕགས་ཐབ་འདི་ཨ་ནི་རྒྱལ་སྲས་སྣ་བདུན་ལ་སོགས་པ་འོ་ད་ཨ་ནི་མཆོད་པའི་བྱེ་བྲག་ཨ་ནི་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ད་འདི་ཚོ་ང་ཚོ་དངོས་སུ་ག་རེ་ཟེར་དགོས་ད་ར་བཤམས་ནས་བཤམས་བཞག་པ་དེ་འདྲ་ཅིག་རེད། ཨ་ནི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལོག་གི་ཨ་ནི་ག་རེ་ཟེར་དགོས་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་དུས་འཁོར་ལ་སོགས་ཆོ་འཕྲུལ་ཆེན་པོ་དེའི་ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི་དེ་ག་རེ་གསུངས་ཀྱི་ངོ་མཚར་བཀྲ་ཤིས་སྣ་ཚོགས་བརྒྱ་བཀོད་པའི་ཟེར་ཡ་དེ་ཨ་ནི་དགོངས་པ་བཞེས་ནས་མཆོད་པ་བདེ་བ་ཆེན་པོར་བྱིན་བརླབས་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་མཛད། དེ་འདྲའི་ཅིག་ལ་དགོངས་པ་བཞེས། དེ་འདྲའི་ཅིག་ལ་ཐུགས་སྨོན་གནང་། འོ་ད་དེ་འདྲ་བྱས་ན་ད་དངོས་གནས་དྲང་གནས་ཀྱི་ད་ཆོ་འཕྲུལ་སྨོན་ལམ་ཆེན་པོ་སྲུང་བརྩི་ཞིག་ཟེར་ན་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་ཟེར་ན་རེད། འོ་ཨ་ནི་ག་རེ་ཟེར་དགོས་ད་ར་ བཅོམ་ལྡན་འདས་རྗེས་སུ་དྲན་པ་ཟེར་ན་རེད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྗེས་སུ་དྲན་པ་ཟེར་ན་རེད། རྗེས་སུ་དྲན་པ་ཟེར་ན་རེད། དོན་དང་ལྡན་པ་ཅིག་བྱུང་བ་རེད་ད། དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ་ཅིག་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་བསོད་ནམས་རྒྱ་ཆེན་པོ་བསགས། ཡ་ཨ་ནི་ག་རེ་ཟེར་དགོས་ད་ར། དེ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་དགོས་ད་རང་གཞན་གཉིས་ཀྱི་ཨ་ནི་གནས་སྐབས་དང་མཐར་ཐུག་གི་འདོད་པའི་དོན་མཐའ་དག་ཡིད་བཞིན་དུ་འགྲུབ་པ་ལ་སོགས་པའི་ཨ་ནི་ག་རེ་ཟེར་དགོས་དགེ་བ་ཁྱད་པར་ཅན་ཡོང་གི་རེད་བ། འོ་ད་མདོར་བསྡུས་ན་དེ་འདྲ་ཅིག་རེད། ད་མདོར་ན་ཨ་ནི་ག་རེ་ཟེར་དགོས་ད་ར། སྐྱབས་གནས་མཁན་རིན་པོ་ཆེ་དབུས་པའི་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ། ཨ་ནི་ག་རེ་ཟེར་དགོས་ད་ར། དད་ལྡན་སྦྱིན་བདག་བསྟན་པའི་སྦྱིན་བདག་རྣམ་པ། ཨ་ནི་དད་ལྡན་སེར་སྐྱ་མང་ཚོགས་ཚང་མ་ལོག་གི་ཨ་ནི་ག་རེ་ཟེར་དགོས་ད་ལྷག་བསམ་རྣམ་པར་དག་པའི་མཐུ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་ད་ར། ཆོ་འཕྲུལ་སྨོན་ལམ་ཉི་མ་15འི་རིང་ལ་ཨ་ནི་ག་རེ་ཟེར་དགོས་ད་བསགས་པའི་དགེ་བའི་རྩ་བ་ཇི་སྙེད་ཅིག་བགྱིས་པ་ཐམས་ཅད་ཀྱི་མཐུ་ལ་བརྟེན་ནས། ཨ་ནི་ག་རེ་ཟེར་དགོས་ད་ར། ལྷ་བྲིས་སྲིད་ཞིའི་གཙུག་རྒྱན། ཨ་ནི་ག་རེ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཅིང་མཛད་པ་འཕྲིན་ལས་སྔར་ལས་ཨ་ནི་ལྷག་པར་ཨ་ནི་ག་རེ་ཟེར་དགོས་ད་ར་ཡང་ནས་ཡང་དུ་རྒྱས་པའི་ཨ་ནི་སྐྱབས་འཇུག་དང་། ཡང་ཨ་ནི་ག་རེ་ཟེར་གྲྭ་ཚང་རིན་པོ་ཆེ་འདི་ཉིད་ཀྱི་ཨ་ནི་ག་རེ་ཟེར་ཆོས་འཆད་ཉན་ལྟ་བ་སློབ་གཉེར། ཨ་ནི་ག་རེ་དགེ་འདུན་རྣམས་ཁྲི་ཐན་ཁྲིམས་གཙང་། ཨ་ནི་ཆོས་འཆད་ཉན་ལྟ་བ་སློབ་གཉེར་གྱི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་བ་ལ་ཨ་ནི་ག་རེ་ཟེར་དགོས་ད་ར་ད། ག་རེ་ཟེར་དགོས་ད་རང་རང་གི་ཨ་ནི་ཐུགས་ཀྱི་སྨོན་ལམ་ཨ་ནི་ག་རེ་ཟེར་བཟང་པོ་སྤྱོད་པ་དང་ཨ་ནི་སྨོན་ལམ་ག་རེ་ཟེར་སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པ་ལ་སོགས་པའི་གཞུང་ནང་གསུངས་པ་ནང་བཞིན་དུ་དེ་དེ་བཞིན་དུ་འགྲུབ་པར་ཤོག་ཅིག་ཅེས་སྙིང་ཐག་པ་ནས་ཨ་ནི་ག་རེ་ཟེར་དགོས་ད་སྨོན་ལམ་རྩེ་གཅིག་ཏུ་འདེབས་པ་དང་བཀའ་དྲིན་ཆེ་ལགས། ད་ལྟ་དེ།